ལས་འགུལ་གཉིས་པ་དེ་ལ་ཡང་ད་ལོ་2018ཟླ་བ་5པའི་ཚེས་26ནས་2018ཟླ་བ་5པའི་ཚེས་31བར་དུ་ཉིན་དྲུག་རིང་ལ་ཡང་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་རྡ་རམ་ས་ལ་ལ་ཡང་ཚོགས་ཐུབ་པ་བྱུང་ར། དེ་ལ་ཡང་མི་གྲངས་600བརྒལ་བ་འདུ་འཛོམས་ཀྱིས་ཚོགས་ཆེན་ཐེངས་དང་པོ་དེ་ནི་རྒྱལ་ཁ་དང་རྒྱལ་ཁའི་ངང་སྐོང་ཚོགས་ཐུབ་པ་བྱུང་ཡོད། དེའི་ཐོག་ནས་སྦེལ་ཀོབ་ས་གནས་ནས་ས་གནས་ཀྱི་རྒྱུན་ལས་རྣམས་ནས་ངལ་བ་ཁྱད་བསད་ཀྱིས་ཞལ་འདེབས་བསྡུ་རུབ་གནང་ནས་ང་ཚོ་དེ་གའི་རྒྱུན་ལས་ཀྱི་ས་གནས་ཁག་ཚང་མ་དང་སྐོར་ར་སྐོར་སྐྱོད་བྱས་ནས་ཞལ་འདེབས་བསྡུ་རུབ་བྱས་ཏེ་ནས་ལས་འགུལ་སྤེལ་བ་དེའི་ཐོག་ཡང་དེ་ལ་གཞིས་གྲོང་ཁག་ནས་ག་ཚོད་བྱུང་ཟེར་ན་22185བྱུང་ཡོད། དེ་ལ་གཞིས་གྲོང་ཁག་ཚང་མ་བསྡོམས་ནས། ལུགས་བསམ་གཞིས་གྲོང་ཁག་ཚང་མ་བསྡོམས་ནས་ཁྱོན་བསྡོམས་ནས་34820བྱུང་རེད། གཞན་ཡང་སྒེར་པ་ཁག་དང་ཨ་ནི་དགོན་སྡེ། ཨ་ད་དགོན་པ་གཞན་དག་ཁག་ག་ས་ག་ནས་ད་བྱུང་བ་མ་རེད། དགོན་སྡེ་ཨ་ད་བཀའ་བརྒྱུད་དགོན་པ་ནས་ཅིག་བྱུང་ཤག་དེ་དང་ཨ་ནི་སྒེར་པ་དེ་གའི་བསྡོམས་པ་ཡིན་ན་12750། ཁྱོན་བསྡོམས་ནས་བྱུང་དགོས་པའི་སྒོར་69755བྱུང་ཤག་ཞལ་འདེབས་བསྡུ་རུབ་སྐབས་ཀྱི་ཨ་ནི་ཡིག་ཆ་དང་ལག་པ་སྣུམ་དང་ཟས་ཚོང་སོགས་ལ་ཡང་ལོ་སོང་2107། ལོ་2107། ཨ་ནི་ཞལ་འདེབས་བསྡུ་རུབ་བྱེད་པའི་སྐབས་ལ་ཡང་ལག་པ་སྣུམ་ལ་སོགས་པ་ཡིག་ཆ་ཞལ་འདེབས་ལ་སོགས་པ་སྣུམ་གྱི་ཡང་ལོ་སོང་བྱུང་ལོ་སོང་འགྲོ་ཤག་འདི་དེ་མ་ནས་བྱང་ནས་བྱུང་དེ་ནས་མ་ཆགས་ནས། ཨ་ནི་གཞུང་ཚོགས་ཁང་ལ་ལྷག་པའི་སྒོར་སྤྲོད་སྒོར་དེ་67684ནི་རང་ལ་ཡང་དབུ་མའི་ལམ་ལ་ཡང་ཕུལ་ཐུབ་སོང་། དེ་ལ་མེད་པ་ད་ལྟ་ནི་དབུ་མའི་ལམ་གྱི་ཉི་མ་ལས་འགུལ་ཁང་ལ་རྩིས་ཁྲིད་ཀྱི་ཡིན་པ་རེད། གསུམ་པ་དེ་ལ་ལོ་འདིའི་ནང་ལ་ཡང་དངུལ་གཞུང་སོང་རྩིས་ཁྲ་ཁག་ཞུ་རྒྱུ། དང་པོ་དེ་ལ་ཡང་སྔ་ལོ་2017ཟླ་བ་6པའི་ཚེས་11བར་གྱི་རྩིས་ཁྲའི་དངུལ་ལག་ཧིན་སྒོར་42,662དང་པེ་70། དངུལ་གྱི་རང་བཞིན་དེ་དག་ལྷག་ཏུ་མེད་རྒྱུ། འདི་གང་ལ་ཡང་གཞུང་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནས་བྱུང་བ་ཁག་འདི་དངུལ་སྦག་སྦག་སྐོར་སྐྱོད་ཀྱི་ད་ལྟ་ཐག་གཅོད་ཀྱི་དངུལ་བྱུང་བ་ཡིན་ཟུར་དུ་བཞག་བཞག་པ་འདི་ཚུར་མ་ཐེབས་ན་ཡང་ཟླ་སྒྲིལ་བཏང་འདི་ལ་ག་ཚོད་ཡོད་ཟེར་ན་ད་ལྟ་ང་ཚོ་སྦག་སྦག་ཁག་ཚར་གཉིས་སྐོར་ཡོད། ལས་འགུལ་སྤེལ་ར་དང་པོ་དེ་ལ་རྡ་རམ་ས་ལ་ལ་གཅིག་དང་དེ་ནས་ཁ་སང་གསུང་ཆོས་དེ་ནང་ལས་ཅེ་ནའི་ནང་སྦག་སྦག་སྐོར་སྐྱོད་ནང་འདི་གཉིས་ཆ་གི་དངུལ་ལག་དེ་1200000 དང་གཅིག་མ་གཅིག་བཅུ་བརྒྱ་ཡོང་གཅིག་10124141། སྦག་སྦག་སྐོར་སྐྱོད་ཀྱི་དངུལ་ལག་10214141དེ་ཡང་མ་དེབ་ནང་ལ་ཡང་ཚུར་བཞག་ཡོད། དེ་བསྡོམས་ནས་ཁྱོན་བསྡོམས་མ་དངུལ་ལ་ར་ད་ང་ཚོ་སྦེལ་ཀོབ་ས་གནས་ཀྱི་མ་དངུལ་དེ་10663803དང་པེ་70བྱུང་བ་རེད། གཉིས་པ། སོང་ཁག་སོང་དེ་ལ་ཡང་2018ཟླ་བ་4པའི་ཚེས་22ཉིན་ས་གནས་གཞོན་ནུའི་ཞལ་འདེབས་འཁྲབ་སྟོན་གྱི་ཉིན་མོར་རྟེན་མཚོན་རྟེན་འབྲེལ་གསོལ་ཇའི་སྒོར་300ཅིག་ཕུལ་བཞག་དེ་རྗེས་ལ་2018ཟླ་བ་4པའི་ཚེས་23ཉིན་རྩིས་རྒྱག་སྐབས་ཚོགས་མི་རྣམས་ལ་གསོལ་ཇ་དང་གསོལ་ཇ་ལ་སོང་སྒོར་50། 2018ཟླ་བ་5པའི་ཚེས་17། གྲོས་མོལ་ཚོགས་འདུའི་ཚོགས་འདུ་ལ་ཡང་ཆུང་ངུ་ལ་སོགས་སོང་སྒོར་60། དེ་ནས་2018ཟླ་བ་5པའི་ཚེས་17ཉིན་སྲིད་གཞུང་གི་སྦག་སྦག་སྣུམ་རིན་ལ་སོང་སྒོར་100། དེ་ནས་2018ཟླ་བ་5པའི་ཚེས་17ཉིན་ལ་ཡང་བློ་གསར་བདེ་སྐྱིད་བཅར་ཐེངས་ཟེར་བའི་ང་ཚོའི་བདེ་སྐྱིད་དེ་འདི་བཅར་བྱས་ལ་སྒོར་80། དེ་ནས་གོང་གསལ་སོང་གི་དེ་དག་གོང་གསལ་སོང་ཁག་བསྡོམས་ནས་སྒོར་620གི་སོང་གི་ལམ་ལུགས་དེ་ཡང་ཨ་ད་འདི་བྱས་ན་ ལའིབ་རེད། ངོ་ལའིབ་རེད། ག་གི་ནང་ལ་རེད། འདི་ལའིབ་ག་གི་ནང་ལ་རེད། འདི་ཡུ་ཊུབ། སི་ག་སི་ག་ཅི་ཡུ་ཊུབ། སོ་སོ་ཡོད་ཁོང་། ངས་འདི་ང་ཚོ་དབུ་མའི་ལམ་གྱི་གུ་རུབ་འབྱོར་བ་འདི་ཕར་བཏང་དགོས་རེད་ཅེ། ཇོན་བཏང་ཡ་རེད། ཨོ་ཇོན་བཏང་ཡ། དེ་ནས་ངས་པོ་རོ་ངས་སེབ་བྱེད་ཀྱི་ཡོད་པ།